ཡུ་རོབ། ཉི་ཧོང་། ད་དེ་ཚོའི་ལུང་པའི་ནང་ལ་ཡ། དེང་དུས་ཀྱི་ཤེས་ཡོན་ད་ཨང་ཀི་དང་པོ་ལོན་བསྡད་ཡོད་རེད། རེད་དེ་ཡིན་ནའི་སྤྱི་ཚོགས་ནང་ལ་ཨ་ནི་སྐྱོན་ཆ་མང་པོ་བྱུང་བསྡད་ཀྱི་འདུག་བ། གལ་ཆེ་ཤོས་དེ་དྲང་པོ་མེད་པ། གཡོ་ཟོལ། མགོ་སྐོར། བསླུ་བྲིད་ཞེ་པོ་བྱུང་བསྡད་ཀྱི་འདུག་བ། ཨ་ནི་སྤྱི་སེམས་ཕན་སེམས་མེད་པ་བྱས་བྱས་སྒེར་སེམས་འབའ་ཞིག་བཅངས་བྱས། སེལ་ཕིཤ། ཧ་ལམ་ཅིག་དེང་དུས་ཀྱི་ཤེས་ཡོན་སྤྱི་ཁོག་ཐོག་ནས་ཕྱིན་པ་ཡིན་ན་སེལ་ཕིཤ་སོ་སའི་ཊི་ཕལ་ཆེར་སླེབས་ཡོང་གི་ཡོད་རེད། དེའི་འབྲས་བུ་དེ་ད་གཅིག་གིས་གཅིག་ལ་རོགས་བྱེད་ཡ་ཟེར་ཡ་དང་སྐྱོ་པོ་ལ་ཡ་ལྷག་པར་དུ་ཡ་སྐྱོ་པོ་ལ་རོགས་བྱེད་ཡ་ཟེར་མཁན་དེ་འདང་གི་མི་འདུག་བ། སྐྱོ་པོ་དེ་ཡ་སྐྱོ་པོ་ཞིག་བསྡད་རྒྱུ་རེད། དྲག་རུ་དེ་དེ་ཨ་ད་པའི་ཟབ་རྒྱག་བཅོས་སུམ་ཞིག་འགྲོ་བསྡད་ཡ་ཅིག་གི་འདུག་ག་ཨ་ནི་འདིའི་ཐོག་ལ་ལྐོག་ཟ་རུལ་སུངས་ཟེར་ཡ་ཞིག་འདུག་དེ་འདྲའི་གི་སྤྱི་ཚོགས་ནང་ལོགས་ལ་ཡ་མ་སྐྱིད་པ་དང་དྲང་པོ་མེད་པ་བྱས་སོ་སོ་འདི་གས་མེད་ན་ཨ་ནི་ཕ་གིའི་མི་ཚེ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་གཞོན་སྐྱེས་ཚོའི་ནང་ནས་ཨ་ནི་སེམས་མ་སྐྱིད་པ་བྱས་བྱས་རང་ཤི་རྒྱག་མཁན་ཡོང་བསྡད་ཀྱི་འདུག་ཉི་ཧོང་ཆ་བཞག་ན་ངོ་བོ་ཡར་རྒྱས་ཞེ་དྲག་ཡོད་རེད། དེ་དང་འབྲེལ་བའི་ཤེས་ཡོན་དེ་དབྱིན་ཇི་སྐད་ཤེས་པ་ཉུང་ཉུང་རེད་མ་གཏོགས་གཞན་སྤྱི་ཡོངས་ཀྱི་མི་ཁོ་རང་ཚོ་སྐད་ཀྱི་ནང་ལོགས་དེང་དུས་ཤེས་ཚད་སློབ་ཚན་འདི་རིགས་ཆ་ཚང་ལ་ཡོད་རེད། ཞེ་དྲག་ཡར་རྒྱས་ཕྱིན་ཡོད་རེད་དེ་རང་ཤི་རྒྱག་མཁན་མང་པོ་ཞེ་པོ་ཅིག་འདུག་ག་སློབ་ཕྲུག་ཚོའི་ནང་ལོགས་ལ་ཡ་སེམས་མ་སྐྱིད་པ་བྱས་ནས་ཨ་ནི་སྲོག་རླུང་སོར་འཕར་བྱས་ཌི་པི་རེ་ཤན། ལོན་ལི་ནེ་སི་དེ་འདྲ་བྱས་བསྡད་མཁན་མང་པོ་འདུག་དེ་དཀའ་ངལ་ཞིག་ཤེས་ཀྱི་འདུག་ཅེས་ལུང་པ་མང་པོ་ནང་དེ་འདུག་ག་ཨ་ནི་སུའི་ཌེན་ཆ་བཞག་ན་དངོས་གནས་བྱས་ན་དངོས་པོ་ཡར་རྒྱས་ཡོད་པའི་ཐོག་ལ་སྤྱི་ཚོགས་དབུལ་ཕྱུག་ཞེ་དྲག་ཅིག་དབྱེ་བ་ཆེན་པོ་མེད་པ་བྱས་བྱས་ག་རོ་ཡག་པོ་ཡོད་རེད། ཨ་ནི་སོ་ཤི་ལིསི་ཊི་ཅིག་སྤྱི་ཚོགས་ཀྱི་འཕྲོད་བསྟེན་རེད་ཅིག་སློབ་སྦྱོང་རེད་ཅིག་མང་པོ་ཅིག་ལ་སྤྱི་ཚོགས་ནས་ལྟ་ཡག་ཡག་པོ་ཞེ་དྲག་ཡོད་རེད་དེ་རང་ཤི་རྒྱག་མཁན་མང་པོ་ཞིག་བྱུང་འདུག་བྱས་ནས་ནི། ཉེ་ཆར་ད་ངས་ངོ་ཤེས་པ་དེ་འདྲའི་ལ་དྭགས་ལ་དེ་སྔ་རང་ཤི་རྒྱག་མཁན་ཡོད་མ་རེད། ད་དེ་རིང་ཁ་སང་རང་ཤི་རྒྱག་མཁན་ཏོག་ཙམ་མང་རུ་འགྲོ་གི་ཟེར་འདུག་ཨ་ནི་འབྲས་ལྗོངས་ཁུལ་ལ་རང་ཤི་རྒྱག་མཁན་དེ་ཡོང་བསྡད་ཀྱི་འདུག་ད་ནི་ཉེ་ཆར་རང་མོན་ཁུལ་ནས་ཡང་ད་དེང་སང་རང་ཤི་རྒྱག་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ས་ཨེ་འདི་ཞབས་བརྟན་ག་རེ་བྱེད་དགོས་རེད། ང་དེ་འདྲ་མོ་རྒྱབ་རོགས་བྱེད་ཟེར་ནས་ཁ་སང་ཐུགས་དམ་ཞུ་ཤོག་མོ་རྒྱག་ཅིག་ད་རང་ཤི་རྒྱག་མཁན་མང་རུ་འགྲོ་གི་དེ་ཞབས་བརྟན་བྱེད་དགོས་ཟེར་ན་ག་རེ་ཕན་ཐོགས་རེད། དེ་ཐོགས་པ་རེད། ངས་དེའི་ལན་དེ་འདི་བྲིས་ཡིན། དེང་སང་འཛམ་བུ་གླིང་དངོས་པོ་རྐྱང་རྐྱང་ཡར་རྒྱས་ཕྱིན་ནས་ཕྱི་དངོས་པོ་རྐྱང་རྐྱང་ལ་ཅིག་བསམ་བློ་བཏང་བསྡད་མཁན་གྱི་སྤྱི་ཚོགས་སུ་ནང་ལོགས་ལ་ད་སེམས་མ་སྐྱིད་པ་བྱས་ནས་རང་ཤི་རྒྱག་མཁན་དེ་མང་པོ་ཡོང་གི་ཡོད་རེད། ད་དེ་ནང་བཞིན་བྱས་ནས་ཨེ་ནི་ནུབ་ལ་དྭགས་ནས་མོན་བར་གྱི་ས་ཁུལ་དེའི་དེ་དངོས་པོ་ཡར་རྒྱས་མྱུར་པོ་ཞིག་བྱས་ནས་མྱུར་པོ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་དང་ཆབས་ཅིག་ཨེ་ནི་ཕྲག་དོག་ཅིག་འགྲན་སེམས་ད་དེ་འདྲ་དེ་ཤུགས་ཆེར་ཆེར་ཕྱིན། ད་དེའི་ཕར་ཅིག་ཡར་རུ་ཕར་ནོན་ཡག་གི་དེའི་ཕར་ཅིག་བེ་ལེན་སི་བྱེད་ཐུབ་ཡག་གི་ཚུར་ཕྱོགས་དེ། སངས་རྒྱས་པའི་ཆོས་ཕྱོགས་ཀྱི་ཐོག་ནས་བསླབ་བྱ་འདི་གོ་རྟོགས་བསླབ་བྱ་དང་གོ་རྟོགས་འདི་མ་འདང་བ་རེད། དེའི་རྐྱེན་བྱས་ནས་གནས་ཚུལ་འདི་ཡོང་གི་ཡོད་རེད། ཞབས་བརྟན་བྱས་ནས་ཕན་ཡག་མ་རེད། འདུག་སེ་ལབ་ཡིན། ལན་འདུག་སེ་སྤྲད་ཡིན། བྱས་ཙང་ད་ང་ཚོ་བོད་པའི་ནང་ལ་བོད་པ་བཙན་བྱོལ་བའི་ནང་ལ་ཕལ་ཆེར་རང་ཤི་རྒྱག་མཁན་རེ་ཟུང་རེ་ཟུང་ད་ཡོང་བསྡད་ཀྱི་ཡོད་ན་མ་གཏོགས་གཞན་ཕལ་ཆེར་གུ་རུ་ཉུང་ཉུང་མེད་འགྲོ། ཌི་པི་རེ་ཤན་ཏོག་ཙམ་དྲག་གི་མེད་འགྲོ། དེ་འདྲ་འདུག་ག་འདྲ་དེ་འདྲ་ག་ས་སྤྱིར་བཏང་ཨ་འདྲ་ཏོག་ཙམ་དྲག་གི་མི་འདུག་བསམ་གི། ས་ད་དེ་ག་རེ་ཐུག་ཅི་རེད་ཟེར་ན། བོད་པའི་གོམས་གཤིས་ལ་ཡ་ཅིག་ལས་རྒྱུ་འབྲས་ཟེར་རོ། ཅིག་རང་བཞིན་གྱིས་ནི་མི་གཅིག་གཅིག་ལ་ཅིག་བརྩེ་བ་བྱེད་ཡ་དང་ཅིག་བསམ་པ་ངན་པ་བྱེད་ཡོད་མ་རེད། ཡ་རབས་བྱེད་དགོས་རེད། ཐ་ན་འབུ་སྲིན་གཅིག་ལ་ཡིན་ནའི་གནོད་པ་བྱེད་ཡོད་མ་རེད་ཟེར་ནས་གོམས་གཤིས་ཤིག་འཇགས་བསྡད་དགོས་རེད། ཕལ་ཆེར་འདི་འདྲའི་གི་ཐོག་ནས་ཁྱད་པར་ཅིག་ཡོད་ས་རེད། དེ་ཙང་འོ་ན་ངས་འདི་བཤད་ཡ་དེ་ག་རེ་བཤད་དགོས་ཟེར་ལབ་པ་ཡིན་ན། དེང་དུས་ཀྱི་ཤེས་ཡོན་སྤྱི་ཁོག་ཡར་རྒྱས་ཕྱིན་པས་འདང་གི་མི་འདུག་བ། ད་ལུང་པ་དེའི་དེ་དེང་དུས་ཀྱི་ཤེས་ཡོན་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད་དེ། རང་ཤི་རྒྱག་མཁན་མང་རུ་འགྲོ་གི། མ་སྐྱིད་པ་བྱེད་མཁན་མང་རུ་འགྲོ་གི། ཨེ་ནི། ཉལ་ཐ་འཐེན་མཁན་མང་པོ་ཞིག་བྱུང་བསྡད་ཡ་དེ་སེམས་མ་སྐྱིད་པ་ཡོད་ཙང་ཉལ་ཐ་འཐེན་དགོས་རེད་མ་གཏོགས་སྐྱིད་དྲགས་ནས་ཉལ་ཐ་འཐེན་གི་མེད་པ། ད་ཁ་ཤས་སྐྱག་ལངས་ཤོར་ནས་སྐྱིད་དྲགས་ནས་ཉལ་ཐ་འཐེན་གི་ཡོད་ཤས་ཤིག་ད། གཞན་མང་པོ་ཞིག་སེམས་མ་སྐྱིད་པ་བྱས། ཨེ་ནི། ཐ་མག་ཅིག་ཌྲག་སི་ཟེར་བསྡད་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་མིའི་གནས་སྟངས་དེ་འདྲ་ཅིག་མཐོང་ཡོང་དུས་ང་རང་ཚོ་ཚུར་སྟེ་ཅིག་ རང་བཞིན་གྱིས་མིའི་སྤྱི་ཚོགས་ལ་ཡ་ཅིག་བྱམས་པ་དང་བརྩེ་བ་ཟེར་ཡ་ཅིག་ཡོད་བསྡད་མཁན། ཡ་རབས་ཟེར་ཡ་ཅིག་ཡོད་བསྡད་མཁན། མི་ལ་གནོད་འཚེ་ཞིག་ཡོད་མ་རེད་ཟེར་ཡ་རོ། ཅིག་དེ་འདྲའི་གི་ཐོག་ནས་ཨེ་ནི་སོ་སོ་དཀའ་ངལ་འཕྲད་པ་ཡིན་ནའི་ལས་རྒྱུ་འབྲས་ཟེར་ཡ་རོ། ཨེ་ནི་གཞན་ཕན་ཟེར་ཡ་སྐད་ཆ་དེ་ཚོའི་ཐོག་ནས་ཁོ་མིའི་སེམས་ལ་ཡ་ཅིག་སྨན་ཟས་པ་ནང་བཞིན་བྱས་ནས་ལམ་སང་འགུལ་སྐྱོད་མ་ཐེབས་ནས་ཁོ་ལོ་དང་ཟླ་བ་འདྲེས་ནས་འདུག་ཁོ་གོམས་གཤིས་བཞིན་འཇགས་ཡོང་དུས་ཏན་ཏན་མིའི་སེམས་ལ་ཁྱད་པར་ཡོད་ས་རེད།